ད་ཨ་མ་གདོང་པ་དེ་འདྲ་ཤུགས་ཆེན་པོ་ཡོད་ཨ་མ་བུ་ཆུང་། ཨུ་ཊ་བེ་ར། ཨ་ལེ་ཨི་དུ་བེ་ག། ཨུ་ཊ་བེ་ར་ས་ཨི་དུ་བེ་ག་ལ་ས། ཡ་དེ་ཨ་ད་དེ། ཨ་ཅག་འདི་སྨན་བཅོས་བྱས་སོ། ད་གྲོང་སྡེ་ཨེས་ལ་སླེབས་སོང་། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་རིང་གི་བརྙན་ཐུང་འདི་ངེད་ཀྱི་ཁ་པར་ནས་ལེན་གྱི་མེད། ང་རང་གི་ག་ས་GoPro Hero་9་པར་ཆས་ཆུང་བ་བྱས། དེ་ནས་བརྙན་ཐུང་ལེན་བསྡད་ཡོད། ཨ་ནི་ད་ལྟ་ང་གོམ་པ་རྒྱབ་ནས་ག་པར་འགྲོ་གི་ཡོད་ལབ་ན། ད་རིང་ང་ལས་ཀ་ཡོད། ག་ས་རང་བདེན་ཚོགས་ཆུང་གཅིག་དང་ཨ་ནི་ང་ཡི་གེ་ཞིག་བཏང་ག་འགྲོ་གི་ཡོད། པོ་སི་ཊི་ཨོ་ཕིས་ལ། ཡིན་ནའི་ད་ག་ལབ་དགོས་རེད། སྦག་སྦག་ངའི་སྦག་སྦག་དེ་འཁོར་ལོ་ཕུ་མི་འདུག་ར། ཨ་ནི་ཨ་ཅེ་བཀྲ་ཤིས་སྦག་སྦག་ད་སློབ་གྲྭ་འགྲོ་གི་ར། ནམ་རྒྱུན་ཆུ་ཚོད་10་པ་ལ་འགྲོ་གི་རེད་དེ། ཡིན་ནའི་ད་ཁ་སང་ནས་ཆུ་ཚོད་9་པ་ནས་འགྲོ་འགོ་བཙུགས་སོང་། ད་ཡང་འཛིན་གྲྭ་ཁ་ཤས་ཤིག་ཐོབ་པའི་ལེན་ས་འོ་དེ་གི་ད། ཆུ་ཚོད་9་པ་ནས་འཛིན་གྲྭ་ལྔ་པ་དྲུག་པ་བདུན་པ་བརྒྱད་པ་བྱས་ནས་ཡ་ད་འཛིན་གྲྭ་མང་པོ་ཞིག་ལེན་བསྡད་ཤག་འདི་སྔོན་ནས་འགྲོ་སོང་ཡ་ཆུ་ཚོད་9་པ་ནས། ཨ་ནི་སྦག་སྦག་གཅིག་ད་རིང་25་རོ། དེ་ཡིན་དུས་ཅོ་ཏེ་ནོར་ཁོང་ཚོ་ཁྲོམ་མ་ཚོགས་འདུག་འདི་གི་ཅོ་ཏེ་ནོར་གྱི་སྦག་སྦག་བཏང་འགྲོ་སོང་། ད་བྱེད་དུས་ངའི་སྦག་སྦག་འཁོར་ལོ་ར་ནི་ཕུ་མི་འདུག་ཨ་ནི་ང་གོམ་པ་རྒྱབ་འགྲོ་བསྡད་ཡོད། བསྟན་འཛིན་ཆོས་དབྱངས་ཀྱིས་བཏང་རོགས་མ་བྱས་ནས་ཡོ། སྐོར་ར་རྒྱག་ནས་ཡོ། ཕ་ནས་ཁྱིམ་མཚེས་ནང་ནས་སྒོ་ནས་མར་ཐོན་སླེབས་ཡིན་པ། ད་ཆུ་ཚོད་10་པ་རེད་ཤག་རོ། ང་གོམ་པ་རྒྱབ་འགྲོ་བསྡད་ཡོད། ཨ་ནི་དེ་ནས་མར་སྦག་སྦག་ཅིག་སྐྱོན་ངན་རག་ན་ཨ་ནི་ཞོན་འགྲོ་ཡ་ཡིན། སྦག་སྦག་དང་མོ་ཊ་ག་རེ་རག་ན་ཡོ། ཨ་དེ་མ་དེ་ལྷོད་ལྷོད་བྱས་འགྲོ། ད་གནམ་གཤིས་ཉི་མ་ཞེ་པོ་ཚ་པོ་མི་འདུག་དཔེ་སྐྱིད་པོ་འདུག་ལྷགས་པ་རྒྱབ་བྱས་ནས་ཡ། ཨ་ནི་ད་ང་གྲོང་སྡེ་ཨེས་སླེབས་འགྲོ་འདུག་དེ། གྲོང་སྡེ་ཨེས་དེ་དང་གྲོང་སྡེ་ཨེས་དང་གྲོང་སྡེ་ཊི་གཉིས་ཁྱིམ་མཚེས་རེད། ང་ཚོ་གྲོང་སྡེ་དེ་དང་། ཨ་དེ་བྱས། ཨ་ནི་གོམ་པ་རྒྱག་གིན་རྒྱག་གིན་འགྲོ་ར། ཨ་ནི་མིག་ལྟ་གིན་ལྟ་གིན་འགྲོ། ཨ་ནི་ང་དེ་ནས་སྔོན་ལ་སློབ་གྲྭ་ལ་འགྲོ། ཨ་ཅེ་བཀྲ་ཤིས་འགྲམ་ནས་སྦག་སྦག་དེ་ལེན་ར། ཨ་ནི་ཨ་ཅེ་བཀྲ་ཤིས་ཡང་ཆུ་ཚོད་12་མ་གཏོགས་ཚར་གྱི་མ་རེད། ང་དེ་སྔོན་ལ་གལ་སྲིད་སླེབས་ས་ན་སྦག་སྦག་དེ་ལེན། ཨ་ནི་ཁ་ས་སྔོན་ལ་རང་བདེན་ཚོགས་ཆུང་འགྲོ། དེ་ནས་མར་ཡི་གེ་ཞིག་བཏང་ག་འགྲོ་བྱས་ཡིན། ཨ་ནི་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས། ད་ད་རིང་ང་ཡུན་རིང་པོ་ཅིག་ལ་ཡ་ངེད་ཀྱི་GoPro་འདི་བེད་སྤྱོད་བྱེད་དེ་ཡོད། ཁ་སང་ནས་ངེད་ཀྱི་གློག་འདི་ཚང་མ་བསགས་ནས་བཞག་ཡིན་པ། འོ་དེ་རེད། ད་གྲོང་སྡེ་ཨེས་ལ་སླེབས་སོང་། གྲོང་སྡེ་ཨེས་ཀྱི་ཨ་ནི་དེ་མཆོད་རྟེན་དང་མ་ཎི་ལག་འཁོར་བྱེད་ས་སླེབས་སོང་། ང་ཚོ་གཞིས་ཆགས་ལ་ཨ་ནི་སྟོན་པའི་སྐུ་ཆེན་པོ་ཅིག་ད་བཞེངས་བཞིན་པ་ར། ཨ་འདི་ཡིན་དུས་ཡུལ་སྐོར་སྤྲོ་འཆམ་པ་དཔེ་མང་པོ་སླེབས་འདུག་རྒྱ་གར་ཡོད། གཡས་གཡོན་གྱི་ཉེ་འགྲམ་ལ་རྒྱ་གར་ཡོད་མཁན་ཡོད། ཨ་ནི་དཔེ་སླེབས་ཀྱི་འདུག་ར། ཨ་ནི་ཁོང་ཚོ་དེ་ལ་གཅིག་དེ་ལ་བཀག་ཡོད་འདུག་དང་པོ་ང་ཚོ་གྲོང་སྡེ་ཊི་ལ་མ་གིའི་རྒྱལ་སྒོ་ཡོད། གཞིས་ཆགས་རྒྱལ་སྒོ་མར་ཡོད་ར། དེ་ནས་ཡར་འཛུལ་ཡོང་དུས་གྲོང་སྡེ་ཨེས་དེ་ནས་དེ་ལ་པར་ཅིག་ལེན། སྔོན་ལ་རྒྱལ་སྒོ་འགྲམ་ལ་པར་ཁ་ཤས་ལེན། དེ་ནས་དེ་ལ་ལེན་ར། དེ་ནས་དེ་ཁ་ས་དེ་ལ་པར་ལེན། ད་ཁ་ཤས་དེ་དང་། མ་དེ་ནི་མ་སྐྱིད་མདོག་ཁ་ལ་ལང་ང་ད་ད། གྲོང་སྡེ་ཨེས་ཀྱི་དེ་ནི་མ། དེ་སྐྱིད་མདོག་ཁ། གོམ་པ་ཚོ་འགྲོ་ན་ཡ་སྐྱིད་པོ་འདུག་ད། དཔེ་སྐྱིད་པོ་འདུག་གོམ་པ་ཚོ་འགྲོ་ན་ཡ། ཁ་ཅིག་ཚོ་ད་ལྟ་ཉི་མ་ཡོད་ཚ་པོ་མི་འདུག་ཡ། ཨ་དེ་ཨ་དེ། ཆུ་ཁའི་དྲན་པ་ཅིག་ཤི་ང་ཡོ། ཨ་ནི་བསྟན་འཛིན་ཆོས་དབྱངས་ང་བཏང་རོགས་བྱེད་མི་འདུག་ཡ། ང་དེ་དཔེ་ཁུག་ཆུང་ཆུང་དེ་དུས་སུ་གོས་ཡོང་འདུག་ལམ་སང་ཨ་མ་ག་པར་འགྲོ་ཡིན། ཨ་མ་ག་པར་འགྲོ་ཡིན། འདི་ཚང་མ་ངེད་ཀྱི་འོ་ཆུ་ནང་བདག་ནས་སྦས་ནས་འཁྱེར་འགྲོ་ཡིན་པ། ངས་གཞུག་གུ་སླེབས་བསྡད་སོང་ཡ། དེ་ནས་ག་ལེ་ག་ལེ་དབྱངས་སྒྲོན་རྒྱབ་ལོགས་ཁྲིད་འགྲོ་ས། ང་མགྱོགས་པོ་མགྱོགས་པོ་ཁྱིམ་མཚེས་ཀྱི་ནང་ནས་མར་ཐོན་ནས་ཡོང་ཡིན་པ། ཆུ་གོ་ཁའི་དྲན་པ་ཅིག་བཞག་ཨ་ནི་ཆུ་བརྗོད་ན་དཔེ་ཡག་པོ་ཡོད་ས་ར། ཨ་ནི་གོམ་པ་རྒྱག་འགྲོ་ར། དེ་མིད་པ་སྐམ་འགྲོ་ད། དེ། ད་ཏག་ཏག་འོ་ར་སྦག་སྦག་རག་ང་རང་ཚོ་གྲོང་སྡེ་གཅིག་པ། ཨ་ནི་སྦག་སྦག་བཀག་སོང་། ཆུ་ལེན་ག་འགྲོ་ཡར་ཤག་ཨ་ནི་ང་ཏག་ཏག་ཞོན་ལེ་ཡིན། ད་འདི་དེ་སློབ་གྲྭ་མདུན་སླེབས་ཚར་ཡིན་པ། ད་དེ་ཁ་ཡོད་སྐོམ་ཟེར་ཡ། གྲོང་སྡེ་བི་མ་སླེབས་བར་དུ་ལ་གོམ་པ་རྒྱག་འགྲོ་ཡིན་པ། ད་ལྟ་ཀོ་ཀོ་ནཊ་ཏག་ཏག་དེ་ཐུག་ནས་ཀོ་ཀོ་ནཊ་ཅིག་བཏུང་། ཨ་ནི་སྦག་སྦག་དེ་ལེན་ག་འགྲོ། དེ་ནས་མ། ཨ་མ་མིག་ཤེལ་ཕུད་ན་ཡང་ཉི་མ་ཨོ་སི་ཏུ་ད། ཀོ་ཀོ་ནཊ་ཡུན་རིང་པོ་ཅིག་བཏུང་ཡིན་ད། ཨོ་ཡ། ཀོ་ཀོ་ནཊ་ཞིམ་པོ་ཅིག་བཏུང་ཡིན་པ། ད་ང་རང་སྦག་སྦག་ལེན་ག་འགྲོ་ཡ་ཡིན། ཏག་ཏག་ཞིག་ཀོ་ན་འདི་ང་ལ་སྒུག་བསྡད་ཀྱི་རེད། འོ་ཅི་ཤ་ཟེར་ཡ། ང་ཆུ་ཁྱེར་ཡོད་མ་ར། ཨ་ནི། མང་པོ་ཞིག་མི་འདུག་ད་ཁ་སང་ཡང་འགྲོ་དུས་སྐབས་སུ་རྫོགས་ས་ཞིག་ཁོ་ཡོད། ཏེས་ཏེས་ཁྱི་ལི་འདུག་འདི་ཕ་འདི་ཀོ་ན་བཙོང་མཁན་ཡོད་ར་ཁོ་རང་རྒྱ་གར་འདི། ཨ་ལེ་ད་དེ་ནི་ཟུར་ནི་ཨ་ལེ་འགྲོ་ས་དོ། ཨ་ཅེ་བཀྲ་ཤིས་འགྲམ་སྦག་སྦག་ལེན་ཚར་ཡིན། ཨ་ནི་ང་ཡི་གེ་བཏང་ག་ཞིག་ལེན་པ་ཡི་གེ་བཏང་ཚར་ཡིན་པ། དེ་ནས་ཟུར་ལ་ང་ཚོ་ཀེ་ན་ར་གི་དངུལ་ཁང་དོ། ང་འོ་དེ་ལས་ཀ་བྱེད་ཡོད། ད་ཨ་མ་གི་ཁ་པར་ཨང་གྲངས་སྒང་ལ་ཅིག་དངུལ་བླུག་རྒྱུ་དང་དངུལ་བཏོན་རྒྱུ་དང་དེ་གས་ཀྱི་ལན་ཅིག་གླེང་མི་འདུག་ལ་ས་མེ་སེ་ཇི་འོ་དེ་ཅིག་སྐད་ཆ་དྲི་ག་འགྲོ་ཡིན་ར། ཞོར་དེ་ལ་ག་རེ་ཧ་གོ་སོང་ལབ་ན་ང་ཚོའི་གི་དེ་ATM་ནང་ལ་ད་པེ་ཤ་བཏོན་ས་ཡོད་ར། དངུལ་བཏོན་ས་དེ་ལ་ཟླ་བ་གཉིས་འགྲོ་སོང་། ཨ་ནི་དངུལ་ཡོད་མ་རེད་ལ་ས། ནི་རྒྱ་གར་ལས་ཀ་བྱེད་མཁན་སྐད་ཆ་དྲིས་པ་ཁ་ཆེ་ནི་ཡོད་མ་རེད་ལབ་ཡིན་པ། ཨ་ནི་ད་དེ་རྒྱ་གར་གཞུང་གིས་ཡང་དངུལ་བརྗེ་པོ་རྒྱག་ཡ་རེད་ལ་ས་ར། འོ་དེ་གི་ཕ་ནས་གཞུང་ཁོ་རང་ནས་ད་དངུལ་བཏང་གོ་མ་རེད་ལ་ས་ཡ། ད་དངུལ་ཡོད་རྒྱུ་དེ་ཚང་མ་བེད་སྤྱོད་བྱེད། འདི་རྗེས་ལ་ཡང་ཟླ་བ་ཁ་ཤས་རྗེས་ལ་ཡང་དངུལ་བརྗེ་པོ་རྒྱག་ཡིན་ས་རེད། ཡང་དངུལ་གསར་པ་ཞིག་ཡང་ཐོན་ཡིན་ཟེར། ག་རེ་བརྗེ་པོ་རྒྱག་ཡིན་ན་སྒོར་མོ་50་ལོར་བརྗེ་པོ་རྒྱག་ཡིན་ན་20་ལོར་བཏོན་ཡིན་ན་ག་བྱས་ན་ད་འོ་དེ་ཟླ་བ་གཉིས་ང་ད་ཧ་གོ་མ་སོང་ཡ། དངུལ་འདི་བཏོན་མེད་ང་ཚོ་ཁ་སང་ནས་ད་ཁ་པར་ནས་གུ་གལ་པེ་དང་ཕོན་པེ་དང་འདི་བེད་སྤྱོད་བྱེད་དེ་འོ་ར། པེ་ཤ་ཁ་ལོ་ཕར་སྤྲད་ད་ཚུར་ལེན་ད་ཚང་མ། ཅིག་དེང་སང་ཡང་ཞུ་ཞུ་ང་ཚོ་ལག་པ་ལ་ཨ་ནི་དངུལ་སྨར་དེ་འཁྱེར་གོ་མ་ར་ཧ་གོ་མི་འདུག་ཨ་ནི་ད་རིང་དེ་སླེབས་ནས་ཧ་གོ་སོང་། ད་ཡང་ཟླ་བ་ཁ་ཤས་རྗེས་ལ་དངུལ་སྨར་བརྗེ་པོ་རྒྱག་ཡིན་ས་རེད། ཨ་ནི་ད་ང་ལས་ཀ་ཚར་སོང་། ང་རང་ལས་ཀ་ཚར་སོང་ཡ། ཨ་ནི་ད་དེ་ནས་ཡང་ཨ་བཀྲ་ཤིས་ལེན་ག་འགྲོ་ཡ་ཡིན། ཡ། ད་ང་ཚོ་གི་གཞིས་ཆགས་ཡི་ང་ཚོ་གཞིས་ཆགས་ཀྱི་རི་སྐད་གྲགས་ཆེན་པོ་ཚང་མ་དེ་ནས་མར་མཐོང་ཡོང་གི་འདུག་དེ་ད་ཨེམ་རི་ལས་ད་མང་པོ་བརྗོད་ད། སྔོན་མ་ཡིན་ན་ཁ་ས་ང་ཚོ་རི་སྒང་ལ་འཛེགས་བྱས་ཨ་ནི་ཅིག་སྤྲོ་སྐྱིད་གཏོང་ག་འགྲོ་ད་མཉམ་པོ་ལ་ཨ་ནི་རླུང་རྟ་དར་ལྕོག་གཏོང་ག་འགྲོ་ད་ཨ་ནི་ཡོད་ད་ར། སྔོན་མ་སྔོན་མ་ང་ཚོ་ཆུང་ཆུང་སྐབས་སུ་པཱ་ལགས་ཁོ་ཚོ་ཐེངས་མ་གཅིག་གཉིས་འགྲོ་རེད་ཡ། ད་དེའི་རྗེས་ལ་དེང་སང་ཨ་ནི་ད་འགྲོ་ཆོག་མེད་པ་བཟོས་དོ། ད་ལོ་ཨོས་འགྲོ་རེད་འགྲོ་མ་ཆོག་བཟོས་ནས་ཡ་རི་སྒང་ལ་ཡ། ཨ་ནི་འཛེགས་ཆོག་མེད་པ་ཡ། འོ་དེ་འདྲས་རོ་ཞིག་རེད། ཤེས་སྔོན་མ་སྔོན་མ་ཡིན་ན། རི་སྒང་ལ་འགྲོ་ཉི་མ་གཅིག་གཉིས་བསྡད་ཅིག་དོ། ད་དེང་སང་རི་གི་ཁ་ས་དེ་གླང་ཆེན་དང་ཨ་ནི་སྟག་དང་གཟིག་དེ་གའི་ཚང་མ་མར་བབས་ཡོང་གི་འདུག་ང་ཚོ་ཡར་མ་འགྲོ་ར་ཁོ་ཚོ་མར་བབས་ཡོང་གི་འདུག་ཡ། ཨ་ཡ་གླང་ཆེན་ལས་ལྷག་ཡོང་གི་འདུག་ཡ་དེ་ལ། ད་མཉམ་འབྲེལ་སླེབས་ཡིན་པ། ཨ་ནི་ཨ་བཀྲ་ཤིས་ད་ལྟ་གོམ་པ་རྒྱག་ནས་སླེབས་བསྡད་ཡོད་ས་ར། གང་མ་སློབ་གྲྭ་མ་གཞོན་ནུ་ཟ་ཁང་སླེབས་ལ་ས་དེ་སླེབས་འགྲོ་ཡོད་རེད། ཨ་ནི་ང་སུམ་མདོ་ལ་མཉམ་འབྲེལ་ལ་ཡང་ཅ་ལག་ཅིག་ཉོ་ཡོད། ཧོ་དེ་ལས་ཉོ་ཆ་རྒྱག་ཨ་ཡ་རི་ལ་ཡ་རི་ལ་གོ་རུ་ས། ངེད་ཀྱི་ཅ་ལག་ཉོས་ཏེ། མའི་སོར་མ་ས་ལ་སྐེ་ར་ཚ་བོ་དེ། ཀི་ལོ་ཕྱེད་ཀ་ཅིག་ཡོད་བྱས། པའོ་ཅིག་ཡོད། ག་རེ་གོ། ये क्या है? ಇದು ಏನು? ಏನ್ ತಿಂದ್ರೆ ಇದು? ག་རེ། क्या पिएगा? ಏನ್ ತಿಂದ್ರೆ? Brandy. Brandy. ಊಟ? ಓಯ್, ಊಟ? ಊಟ ಬೇಡ? ಊಟ ಬೇಡ? ಅಲೆ, ಇದು ಬೇಗ. ಊಟ ಬೇಡ ಸ, ಇದು ಬೇಗ ಅಲ್ಲ ಸ. ཆུ་ཚན་ལ་བིང་སྐམ་པོ་ཟ་ཡ་ན་པས། ཞོགས་པ་ལ་བིང་ལ་ག་ཚོད་རེད། མོ་ག་ཚོད་རེད། 500། ཡ་500། སྐམ་པོ་གཅིག་སྤྲད། 500་ཡིན་ན། ཁི་ཁི་རེད་ལ་པས། དེ་ད་དེ་ལས། ཨ་མ་དུག་ལོག་སྙིང་རྗེ་ལ། སུ་ཡོད་གཟུགས་པོ་བཀྲུས་པས། གཟུགས་པོ་སུས་བཀྲུས། དབྱངས་སྒྲོན་བཀྲུས། དབྱངས་སྒྲོན་བཀྲུས་ཟེར། ཨ་ལས་དུག་ལོག་སྙིང་རྗེ་ལ། སི་ལམ་གྱོན་མི་འདའ། རྐང་འཁོར་དེ་མ་སུས་རིས། ན་རིས། རེད་རེད། རྐང་འཁོར་ཕར་བཞག་འདི་སུ་མ་བཞག་ཡི་ད་པ་ཡག་པོ་ཞིག་ཡོད་པ་ཞིག་བྱས་པ་ད། ཨ་ནི་ག་འདྲ་བཞག་རེད། ཕེ་ཤོག་ཕེ་ལ། ཕེ་ཁྱོད་དེ་ས་ལ་རིས་བཞག་དོ་ཨ་ནི། ཁྱོད་ད་གི་དེ་ས་ལ་འདི་ཞིག་ནི་རིས་ནི་བཞག་དང་འདི་སུ་མ་འདི་ཞིག་ཕ་ཡི་ལ་བཞག་རོགས་བྱེད་ས། ཕེ་ཤོག་རེད། ཕེ་ཤོག་རེད། ཕེ་ཤོག་འུ་རི་ག་ཡོད། སི་ལམ་གོ་དང་པོ་ཉིད་ལ་སི་ལམ་སི་ལམ་གྱོན་མི་འདུག་ན་པ་པ་ག་ཡོད། ན་ནི་ཞི། ཕུཊ་བོལ་ལས། དང་པོ་ཉིད་ལ་སི་ལམ་གྱོན་ཤོག་ཨ་ཅང་སྤྲོད་ལ་དེ་སི་ལམ་ཡོད་ད་ལབ་ཨ་ང་ཚོ་དེ་ཚོ་ག་ས་རྐང་སྤོ་རྐང་རྩེད་སྤོ་ལོ། རྒྱུག་ད། བོལ། ཨ་ནི་བོལ་ཆུ། ཨོ་ཡ་ད་རྒྱུག་རྒྱུག་རྒྱུག་མགྱོགས་སུ་རྒྱུག་ཨ་ཅང་སྤྲོད་ལ་སི་ལམ་ཡོད་ད་ལབ། ད་རྒྱུག་ད་རྐང་གཅིག་མ་ཡིན་ཏེ་འགྲོ་སྤུ་དེ། ཧ་ཧ་ཡིན་ནི། ཨོ་ཉེ་ལ་དེ་སི་ལམ་གྱོན་རྒྱུག་རྐང་པ་ད་ད་དེ་བེག་པ་ལི་ད་ད་སོ་གི་ད་ཞོ་ལ་ང་ཞིག་འདུག་དབྱངས་སྒྲོན། ཁོ་ལ་སི་ལམ་ཡོད་ད། ཨ་མ་ད་ནང་ལ་ས་ཡིན། ད་དེ་ཁོ་ཡི་ཨུ་རི་དེ་ཤ་ཤི་ཤི། ཨུ་རི་དེ་གི་ད་ད་གོས་འགྲམ་དེ་ཤ་ཤི་ཤི། ཨུ་རི་དེ་ཤ་ད་འོ་དེ་ཁོ་ར་སུ་ཨུ་རི་དེ་མཉམ་དུ་སྤྲོད། ད་ད་ད་རྒྱ་ཆུ་དེ་ཁ་ས་ཁོ་རྒྱ་དེ་སྟོན་ཤ་ཤི་ཁ་ཆོར་ད་པུ་དེ་ཨ། ཚང་མ་ཡིན་དེ་ད་ད་ཁོ་སུ་ཨུ་རི་དེ་མཉམ་དུ་སྤྲོད་གི་ན་ད་འོ། ད་ཚོ་ཕྱི་ལོ་སྟོན་ཤ་སྐམ་ཤ། ཨ་ནི་སྐམ་ད་ས་ཤི། བསྟན་ཤེས་ཡང་ག་ཅི་སོ། ཨེ། མ་སྟོན་ད་མ་སྟོན་ད་མ་སྟོན་ད། ག་ཅི་བསྟན་ཤེས། བསྟན་ཤེས། ཨེ། བསྟན་ཤེས་ཨ་མ་ལྟ་ད། ཨ་མ་ལྟ་ད། ག་ཅི་ག་ཅི། ངུ་ཚུལ། ག་ཅི་སོ། མ་ཟོས་ཟོས། གོ་མ་གོ། མ་ག་ཅི་ཟོས། ག་ཅི་ཟོས་ག་ཅི་ཟོས། ཨ་མ་གི་སི་ལམ་གྱོན་ལ་སོ། གྱོན་མེད་ཨ་ཁྱོད། སི་ལམ་གྱོན་མེད་ཨ་བསྟན་འཛིན། ལྟ་ད་ཨ་མ་ལྟ་ད། སི་ལམ་གྱོན་མེད་ཨ། ཨོ་ཨ་ནི་མ་ཟོས་སོ་ཨ། ཨ་མ་ཁ་ལ་ཉན་མི་འདུག་ཁྱོད། གདོང་པ་སྙིང་རྗེ་མོ་བསྟན་ད། འདི་ད། ཨ་ཅང་འདྲ་འདི་གཙང་མ་བཟོས་ཟེར། ཡག་ག་ལ་མོ་འདི་ཡག་ག་ལ་མོ། ག་ལེ་ཨ་ལེ་ག་ལེ་ཡོད་ཆོག་ག་ལེ་ཡོད་ཆོག་ལ། ག་ལེ་ག་ལེ་ཆོག་ལ་ཨ་ཅག་ཨ་འདི་མ་བྱེད་ན་དེ་ད་ད་མ་ད་ད་མ་བྱེད་དོ། དེ་ད་ད་མ་དེ་འདི་ཚང་མ་མ་བཟོས་ན་ར། ཨ་འདི་ཨ་ཅག་འགྲོ་ཞིག་ན་ཚོགས་ཆགས་ཀྱི་ད། ཨ་འདི་ནི་ཡ་ཡ་ཡ་འགྲོ་འདི་ཚང་མ་མ་ཨ་འདི་འདི་ཆགས་ཀྱི་ད། མ་སྨན་བཅོས་ཡག་པོ་བྱོས་དེ་ཆིག་གི་ད་ཨ་ཅག་ཆིག་གི་ད་ཡག་ག་ལ་མ་མ་མ། ཨ་ཅག་ཆིག་གི་ད་དེ། ག་ཅི་ད་ཁོ་ཡིན། ཤ་ཁོ་ཤ་དེ་ཞིག་རེད་ཟེར། ཤ་ཁ་ཅིག་ཧེ་མ་ལ་ཨ་མ་ལྟ་ད། དེ་བཞིན་ཤུགས་ཆེན་པོ་ཡོད་ཨ་མ། ལྟ་ད་ཨ་མ་གདོང་པ་ལྟ་ད་ཤུགས་ཆེན་པོ་ཡོད་ཨ་མ་བུ་ཆུང་། ལྟ་ད་ཨ་མ། དེ་བཞིན་ཨ་མ་བུ་ཆུང་ཤུགས་ཆེན་པོ་ཡོད་རེད་ཨ་མ། ལྟ་ད་ཨ་མ་ལྟ་ད། ཨ་མ་ལྟ་ད། ཨ་མ་ལྟ་ད་དེ་ལྟ་དེ། དེ་བཞིན། ལྟ་ད་ཨ་མ་ལྟ་ད་དེ་ལྟ། དེ་ལྟ་ད་ཨ་མ་མིག་ལྟ་ད་དམ་ཉེ་ལ། ཅིག་བློ་ཁོག་ཆེན་པོ་ཡོད་ཨ་དེ་བཞིན། ཤུགས་ཆེན་པོ་ཡོད། མེད། ཨ་མ་ཁོ་དེ་ཡག་རེད་ཨ་ད་དེ། ཨ་ཅང་དེ་སྨན་བཅོས་བྱས་སོ། ད་ཚར། ད་ཚར། རྐང་པ་གཡོན་མ། སྤོ་ལོ་རྐང་པ་གཡོན་མ་བཟོ། རྐང་པ་གཡོན་མ་བཏང་དེ། ཨེ། ཁ་དང་བུ་བཟོས་དང་མ་ཤེས། དེ་ཨེ་འདྲ་ཞིག་ད་དེ་ཤེས། ཨེ་འདྲ་ཞིག་ད་ཤུགས་ཆེན་པོ་དེ། དེ། ཨ་མ་དེ་ད་དེ། ཨོ་ཡ་ཡ་ཡ་དཔེ་ཡག་པོ། ཁོ་སེན་མོ་ཏི་སི་ད་རེད་ཟེར་ད་ཁོ། སེན་མོ་ཏི་སི་ད་རེད། ཨོ་ཡ་ཨ་མ་ད་དྲགས་ད་དྲགས། ད་ཁོ་ལ་རྔན་པ་སྤྲད་འོ་ད། ག་རེ་ཁོ། རྔན་པ་མ་པ། ཡ་ཨ་མ་ད་ད། ཨེ་ནི་མ་ཅི་འཕྲོ་བརླག་མ་བཏང་ཡ་འདྲེ། དེ་མ་འཕྲོ་བརླག་བཏང་ཡ་མ་ད། ག་རེ་གོ་རྔན་པ་མོ་ན་ག་རེ་གོ། ཅོག་ལེ་ཊི་གོ། ཅོག་ལེ་ཊི་རྔན་པ་མ་རེད། ཅོག་ལེ་ཊི་རེད། ཨ་ཅང་འདྲེ། ཁོ་ལ་ཅོག་ལེ་ཊི་ཅིག་སྤྲད་ད། ངས་རྒྱབ་ཀྱི་ལྟོ་ཕུད་ཞིག་དང་འོ་དེ་ཚེས་7་འདི་ན་ཡོད། ནང་ལོགས་ངོ་མ་ད་ཕྱི་ལོགས་ཀྱི་ཚེས་7་བཞག་དེ་ན་ཀིཊ་ཀེ་ཊི་རེད་ཁྲོ་དེ་སྤྲད་ད་ཁོ་ལ། ད་ད་ད་བསྟན་ཤོག་ད་ད་ད་ཤུགས་ཆེན་པོ་སྡོད་ད་ད། སྡོད། ཨོ། སྡོད་ཤུགས་ཆེན་པོ་ལག་པ་གཉིས་ཀ་ཡང་འདྲ་ཞིག་ད། ཨོ་དེ་ཤུགས་ཆེ་ལ་ཨོ། ཤུགས་ཤུགས་མི་འདུག་ཨོ་རི་ཡ་ལན་སྙིང་རྗེ་ད་ད་ཨོ་རི་ཁྱོད་རང་རྐང་པར་མིག་ལྟ་དེ་ཞིག་དེ། ག་ཅིས་ལས་ཨོ་རི། ཨོ་རི་མ་བཟོས་དེ། ཨོ་རི་གོ་མ་བཟོས་དོ། ཁོ་རང་འདྲ་བོ་ཞིག་ཡོད་དེ། ད་དང་པོ་དེ་འདྲ་གཅིག་པ་གཅིག་རྐྱང་དེ་ཚུར་ད་ད། ཚུར་ད་ད་མ་དེ། ཡང་འདི་སྐམ་ཐོག་ཟུར་ལ་དེ་ཞིག་མཐོང་གི་འདུག་སྐྲ་དེ་དེ་དོ་དེ་ཁོ་སྐྲ་དེ་དེ་མི་འདུག་དེ། འདིར་དེ་ཁོ་སྐྲ་དེ་ནག་པོ་ཞིག་སྐྲ་འདི་རེད། ཨ་ལེ་འོ་སྐྲ་དེ་འདུག་ཨ་ཡ་སྐྲ་དེ་དོ། འདི་པེ་ཀོ་རེད་པེ་ཀོ། འདི་མིག་རེད། འདི་སྣ་ཁུག་རེད། འདི་ཁ་རེད། ག་རེ་ཟེར་ཡ་ཅི། Avocado shake. ཁ་རོ་ཁ་རོ་ཆ་ཤི་ཏེ། ནས་ག་ལོན་ཆུ་བླུགས་ཡོང་མ་བླུགས། ཤེག་རེད་སྨུ་ཐི་རེད། ཡོང་མ་བླུགས་འདུག་ཁ་རེད་སྨུ་ཐི་རེད་འདི་ཧ་ཤ་ཨ་མ་ཡོད་ཁ་ཁྲེ་ཤ། ཁ་ཁྲམ་འདི། ཨོ་ཨ་མ་ཡོད་ཁ་ཁྲེ་ཤ་འདི་འདྲ་འདི་མིད་པ་ནང་འགྲོ་ས་མ་འདུག་ཨ་མ་ཁ་ཁྲེ། ད་ལན་ཡོད་དོ་ཟས་འགྲོ་ཟོས་ཤེ། ཆུ་ཏིས་བླུགས། ཁ་ཤ་ད་ང་ནི་ཟོས་མྱོང་མེད། བོ་སོ་ཟ་བ། བོ་སོ་བོ་སོ། ཨ་མ་ཞིམ་པ་ལ། ཞིམ་པ་རེད། ང་ལ་བླུགས་རེད་ཟེར་ད། འདི་བླུགས་ད་ལྟ་ཉན་ཐ་མ་དེ་བླུགས། མང་པོ་བླུགས་མང་པོ། ཁྱེད་རང་བཏུང་མེད་ན་འདི་བླུགས་ཡིན། ཁྱེད་རང་མེད་ན་ཡིན་པ། དེང་སང་ཁོ་ལོ་ལས་ག་ནས་ཤེས་ན་ང་ཤི། མ་ཕྱི་ལོ་ལས་དུ་ཡ་མང་པོ་བླུགས་ལོ། ཉི་མ་རེ་ལ་མ་འདྲ་མ་འདྲ་གསར་པ་གསར་པ་འདྲ་མང་ཤེས་བསྟན་ཆེན། ཨ་རེ། བསྟན་ཆེན། བསྟན་འཛིན། ཆུ་པོ་ཟེར། ད་ད་བསྟན་འཛིན། ངས་གཅིག་བྱེད་ཀྱི་འདུག་ཁོ་ལ་ཞུ་དྲང་། ཨ་མ་ཡ། ཨོ་དེ་ཆེ། བསྟན་ཆེན་ཨ་མ་མིང་ག་རེ། འདི་ཞོ་མ་ཡོད་ཡ་ཡོད། ཨོ་ཨོ། ཞོ་མ་ཞོ་མ། ཞིམ་པོ་ཡོད་ལ་ཆེན་པོ་ཡོད་ལ་ན་ཁ་ལོ། ཞོ་མ་ཡོད་ཨ་མ། ཞོ་མ། བཏུང་ད། ཨོ་ཡ་ཡ། སུ་མེད་སུ་མོ་ཡོད་ག་ས་ཨ་ཅེ་ཨང་ཏུ་བཏུང་ག་ཤི་རོ། ཞིམ་པོ་དེ་བཏུང་ག་ཤི་རོ། ཉ་ཅི་དེ། ཡ། ལོས། ཨོ་ཡ། ཨ་ཚ། ཨ་ཆུ་རེད་བས་ང་ཚ་ཨ་ཚ། ཨ་བོ་ཀ་ཏོ་ག་ནས་རེད། ཨ་ཁ་ཏོ་ངའི་ཀ་ལཱས་མེཊ་ཅིག་གིས་སྤྲད་སོང་། འཛིན་གྲྭ་གཅིག་པ་གཅིག་ག་འཛིན་གྲྭ་གཅིག་པ་གཅིག་ཡོད། ཁོ་ཕྲུ་གུ་གར་ས་དྲང་ངེས་ཀྱང་སྐྱེ་ག་ལས་རང་ཤོར་ལོ་ང་འདི་སྤྲད་སོང་། ཝའོ། ཞིམ་པོ་དེ། ཨེ་སུ་ཏུང་། ཞིམ་པོ་ཤ་ཤ། མ་ཏུང་པོ་དེ། ཏུང་པོ། ད་ཅང་དུ་ལི་མི་འདུག་ད་མོ་རང་ཏུང་ཡ་རང་མ་རེད། ད་འདིར་བསྟན་འཛིན་བེའུ་ལྟ་མ། ལན་འདི་བཤད་ག་ཞིག་ན་ན། མ་ཁོ་ད་ཡི་འོ་མ། ཞིམ་དྲགས་ཆེ་ཤི། ཁྱེད་རང་འདི་ག་ལཱས་ཅིག་ཞིམ་དྲགས་ཆེ་ཤི། ཞིམ་པོ་དཔེ་འདུག་བས། མ་མ་ཅུ་མ་ཏོ་ཏོ། མ་ཅུ་མ་ཤི་ད། མ་ཡང་འདྲི་རྣམ་འགྱུར་ལ་ཁོང་ཚོ་གི། ཞིམ་དྲགས་ཤག་ཨ་མ། ད་ནི་ཞིམ་པོ་ཤ་ཤི་དེ། ཏེ་ཆོ་ཞིམ་པོ་འདུག་མི་འདུག་ཞིམ་པོ་འདུག་ཏུང་ཏུང་། ཏེ་ཆོ་སྟོན་ད་ཏུང་ནི། སྟོན་ད་ཨ་མ་གདོང་པ་སྟོན་ད། གདོང་པ་སྟོན་ད། ཞིམ་པོ་འདུག་ན་མཐེ་བོ་བརྐྱང་ད། ནང་ཆུ། ཨ་མ་ཞིམ་དྲགས་འདུག་ཨ་ནི་ཤི་ད་ནི། ཞིམ་པ། འདི། ཡང་འདྲ་མོ་ས། ཡང་འདྲ། ཨ་འདི་བ་ཀ། འདི་ཨ་ཁ་ཏོ་ཀུ་རེ་རོ་ཞིག་ཏུ་མཐོང་མ། ཨ་འདི་བྱ་བ་ར། ང་འདི་བྱ་བ་ར། ལས་མ་ལྟ་ཨེ་འདྲ་ཨ་ཅེ་ཨ་འདི་བྱ་བ་ལས་མ་ལྟ། ཨ་འདི་བ་ཀ། ཨ་ཀ་ལས་མ་རེད། ཨ་འདི་ཨ་འདི་སྟོན་འདུག་མ། གས་མ་རེད་མ་བཏུང་ན་གས་མ་རེད།